ཁྱོད་ཚོ་དེ་སྔ་ནས་སྦྱོང་བ་རེད། ལོ་གཉིས་ལྷག་ཟེར་ཡིན་ནི་ཚར་ཚར་དེ་ཡིན་ན་ཡང་ད་མགོ་གཉིས་ཚང་མ། ང་བསྡུས་ཀྱི་སྒོ་གཉིས་དེ། དེ་ཚོ་ཁྱེད་རང་ལས་ཏོག་ཙེ་ཏོག་ཙེ་འདི། ཚང་མ་ད་དེ་ལས་བཤད་ཀྱི་ཡོད་དེ་དེ་ཡིན་དེ་ཁྱོད་ཚོ་གི་ད་ང་འདི་སྦྱང་ཐོན་རེད་དེ་ཡིན་ན་ཡང་སེམས། བཀྲ་ཤིས་ཡོད་ན་བཀྲ་ཤིས་མེད་ན་ང་ལ་རོལ་གྱི་ཟེར་རེད་དེ་དེ་ནས་བཟོ། ད་དེ་ལ་སྤྱིར་རྩ་བའི་ཆ་ནས་བཤད་ན། རྩིས་དེ་སློབ་སྦྱོང་བཟོ་བའི་དོན་དག་ག་རེ་ཡིན་ཚང་མ་ཤེས་དགོས་ཀྱི་ཡོད་རེད། ཚང་མ་རྩིས་སློབ་པ་དོན་གཉེར་བཟོ་བའི་དོན་དག་ག་རེ་ཡིན་དེ་མགོ་འཚོས་དགོས་ཀྱི་ཡོད་རེད། ཁྱེད་རྣམ་པ་མང་ཆེ་བ་གིས་རྩིས་དོན་དག་ག་རེ་ཡིན་ཨ་ནི་རྒྱུ་མཚན་དེ་ཤེས་ནས་དེ་ག་ལ་སློབ་ཡུལ་ནང་རྩིས་སྦྱང་མཁན་ཤ་སྟག་རེད་བ། ཡིན་ན་ཡང་དེ་ལ་ཁོ་ཁྱད་པར་ཅན་གྱི་དགོས་པ་ག་རེ་ཡོད་དེ་ཤེས་དགོས་རེད། ཨ་ནི་རྩིས་སྤྱིར་བཏང་ད་ལོ་གཉིས་ཙམ་སྦྱོང་ཐོན་ནི་རེད་མ་གཏོགས་རྩིས་སྦྱང་ཟེར་བ་ལས་ཐོག་མར་རྩིས་སྦྱོང་གི་དགོས་པ་ཤེས་དགོས་རེད། དགོས་པ་མ་ཤེས་ན་ཨ་ནི་ལས་ཀ་དེ་འཇུག་གི་མིན་ག་ཡིན་སོ་སོས་མགོ་ཚོས་མ་རེད་བ། དོན་དག་ག་རེ་ཡོད། ཨ་ནི་གཉིས་ནི་ད་རྩིས་སྒོ་དངོས་སུ་འཇུག་དུས་རང་སོ་སོ་སྒོ་འཇུག་པ་བྱ་བའི་ཀྱི་ཡུལ་དེ་ལས་ཨ་ནི་བརྒྱུད་པ་སུ་ལ་ཐུག་ཡོད། དེ་ཧ་མགོ་འཚོས་དགོས་རེད། དེ་མ་འཚོས་ན་ཨ་ནི་ཤི་ན་སྲིད་ཀྱི་ཨ་རྒས་པི་པི་དེ་ཆ་རེད་ནི་རེད་ལབ་ཤོད་རེད་བ། ཤི་ན་སྲིད་ཀྱི་ཨ་རྒས་པི་པི་པི་ཏི་སོ་སོའི་ཕ་མ་ག་ནི་བརྒྱུད་པ་ཡི་ཧ་གོ་མ་རེད་བ། རང་སོ་སོ་གི་ཕ་རེ་ཤི་ན་མ་རེ་ཤི་ན་དེ་མི་ཚེ་དེ་ཨ་ནི་ཕ་མའི་ཡོད་བརྒྱུད་པ་དེ་ནས་ཡིན་དེ་ཡིན་རྩིས་སྦྱང་ཁོ་རྩིས་སྦྱང་། ད་དཔེ་ཆ་ག་ནི་སྐར་རྩིས་ལྟ་བུར་སྦྱངས་ན་བཅོམ་ལྡན་འདས་དུས་ཀྱི་འཁོར་ལོ་ནས་ད་ཐུག་གི་བར་དུ་གི་བརྒྱུད་པ་ཤེས་དགོས་བ། ད་ཐུག་གི་བར་དུ། ནི་མ་ཤེས་ན་སོ་སོ་གི་སོ་སོ་གི་ཕུགས་མ་ཤེས་རེད་བ་བརྒྱུད་པ་དེ་འོ་དེ་ནས་ཡིན་སོ་དེ་སྔོན་འགྲོ་དགོས་རེད། ད་དེ་ཚོ་དེ་རིགས་དུས་ཚོད་གི་མི་འགྱུར། ད་ང་ཚོ་རྩིས་སྦྱོང་བ་བྱ་བའི་ཆེད་ད་དགོས་པ་དེ་ག་རེ་རེད་ཟེར་ན། ཁྱེད་རྣམ་པ་གིས་རྩིས་དེ་ད་དོ་ག་དེ་ཡོད་ལ་ཤེས་ནས་དེ་གནད་ཆེ་བོ་དེ་ཡིན་ལ་ཤེས་ནས་ད་དེ་ལ་སློབ་སྦྱོང་གནང་ལ་ད་ཡིན་ལ་ཡིན་བཞིན་དུ་རེད། ཡིན་ན་ཡང་ད་དེ་ལས་ད་དེ་རིང་ས་བཅད་ཙམ་འདི་རང་རང་སོ་སོ་ད་དེ་དེ་ཀྱི་སྐོར་ནས་ཞུ་ལི་ཆེ་འགན་ཅི་འདྲ་ཟེར་ན་འོས་འགན་ལ་ཡོད་ཐང་ཞུས་ན་རྩིས་སྦྱང་ཟེར་ཡ་དེ། ད་དུས་ཀྱི་ཁམས་ལ་སོགས་པ་ཅིག་འགྱུར་ལྡོག་ལྟ་བུ་དང་། ཨ་ནི་ཕྱི་རོལ་འཇིག་རྟེན་སྣོད་ཀྱི་འཇིག་རྟེན་དུ་རྒྱུ་ཞིག་ཨ་ནི་སེམས་ཅན་ཐམས་ཅད་ལས་ད་ལེགས་ཉེས་བདེ་སྡུག་ལུང་སྟོན་ས་དེ་འདྲ་འདི་ཞིག་དེ་ལེགས་ཉེས་རྟེན་འབྲེལ་གྱི་ལེགས་ཉེས་ཀྱི་གནད་ཤེས་པའི་ཆེད་དུ་རེད་བསམ་ད་དེ་ཚང་མ་གི་ངོས་འཛིན་ཡོད་ཀྱི་རེད་བ། བྱས་ཙང་ད་ལྟའི་ངོས་འཛིན་ཡོད་ཁྱོད་ཚོ་ཡོད་པའི་ཅེས་ད་ང་རང་གི་སེམས་ནང་གདེང་འཇོག་འདྲ་དེ་བཟོ་གི་ཡོད་རེད། ཡིན་ན་ཡང་དེ་གཅིག་པོ་གི་རྩིས་སྦྱང་ཟེར་དེ་འགྲིག་གི་ཡོད་མ་རེད། མ་འགྲིག་རྒྱུ་མཚན་ཅི་རེད་ཟེར་ན་རྩིས་སྦྱང་རྒྱུ་གཙོ་བོ་གཅིག་དམིགས་ཡུལ་དེ་ཅི་རེད་ཟེར་ན་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྫོགས་ལུགས་ཀྱི་ཆེད་དུ་རྩིས་སྦྱང་དགོས་ཤེས་ཡོད་རེད། རྩིས་སྦྱང་ནས་བསོད་ནམས་དང་ཡེ་ཤེས་ཚོགས་ག་འདྲ་ཞིག་རྫོགས་རེད། རྩིས་ཀྱི་ནང་དོན་མགོ་མ་ཚོས་མཁན་གྱི་གད་མོ་ཤོར་དགོས་རེད། རྩིས་ཀྱི་ནང་དོན་མགོ་ཚོས་མཁན་གྱི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྫོགས་ས་ཁོ་རྩ་བ་འདྲ་དེ་གང་ལ་སླེབས་ཡོད་ཟེར་ན། ཁོ་རྩིས་ཀྱི་ལས་ཀ་ནང་དེ་ཉིད་སླེབས་ཡོད་རེད། དང་པོ་ཐོག་མར་དགུན་ཟླ་བཞི་སྟེ་བཟོ་ས་ནས་འགོ་བཙུགས་ནས་ཚང་མ་ས་སྦྱང་ནང་དུ་ད་ཁྱོད་ཚོ་ལ་དགེ་རྒན་གྱི་ཁྲིད་རྒྱུན་དེ་ནང་ཤེས་ཡོད་ཀྱི་རེད་བ། ཚང་མ་ས་སྦྱང་ནང་དུ་སྒོ་མཚམས་བཞག་འོང་དུས་ཐིག་ལེ་གིས་བྲིས་ཀྱི་ཡོད་རེད། ཨ་ནི་ཐིག་ལེ་དེ་གས་རྒྱ་སང་ཉིན་ལས་ཀ་འགོ་བཙུགས་འོང་ནས་དེ་ཐིག་ལེ་དེ་ཚོ་གསུམ་ནི་ཐིག་ལེ་སྟེང་དེ་ཉིད་དེ་ཨང་གི་གང་དང་གང་གི་ལས་གང་ལས་ཀྱི་ཡོད་རེད་བ། འོ་དེ་ཚོ་རྟེན་འབྲེལ་གྱི་མཚོན་བྱེད་ཐོག་མ་ནས་བཟོ་འོང་ནས་ད་དེ་བརྡ་མཚོན་ཐད་ག་རེ་མཚོན་གྱི་ཡོད་རེད་ཐིག་ལེ་དེ་གས། ཆོས་ཐམས་ཅད་ཨ་ནི་གདོད་ནས་མཐའ་དང་བྲལ་བའི་ཕྱིར་མཚོན་བྱེད་ཐིག་ལེ་བཞག་ཡོད་རེད་བ། དེ་ཨང་ཀ་བཞི་སྟེ་སྒོས་སུ་དང་པོ་རྟེན་ཅིང་འབྲེལ་འབྱུང་ཆོས་ཐམས་ཅད་ཁོ་ཐིག་ལེ་སྟོང་པ་དེ་ཅི་ཡིན་ཉིད་དེ། ང་ཚོ་ཀྱི་ད་མེད་བཞིན་དུ་ཨ་ནི་ཡོད་པའི་སྣང་ངོར་གྲུབ་ཡོད། ད་དེ་ཚོ་མཚོན་བྱེད་རྟེན་འབྲེལ་གྱི་མཚོན་བྱེད་ཡོང་གི་ཡོད་དུས་ད་བསོད་ནམས་ཡེ་ཤེས་ཚོགས་ཟེར་དགོས་རྒྱུ་མཚན་ག་རེ་ཐུག་ཡོད་ཟེར་ན། ཨ་ནི་ད་དེ་ལྟ་བུ་ཅིག་གནས་བཞི་སྟེ་སྒོ་གསུམ་བཟོ་ས་ནི་ལྔ་དུས་གཟའ་ལྔ་རྩིས་ཀྱི་སློབ་ཚན་ཆ་ཚང་ཤེས་ཡོང་ན། ཨ་ནི་དེ་ནི་དེ་ཉིད་ལམ་བསྐྱེད་རིམ་གྱི་སྐབས་སུ་ཡིན་ན་དེ་དེ་སོགས་ཀྱི་ཁོ་གསལ་ཞིང་དག་པ་མ་འདྲེས་པ་ཤེས་བྱ་བ། དེ་མ་ཤེས་ན་འོ་ཚོད་འོ་ཚོད་ད་དེ་འདྲ་དེ་འདྲ་ཡིན་རེད་བསམ་བསམ་ཤེས་མ་རེད་བ། རྩིས་ཤིང་སྒོ་གཉིས་ཆ་ག་ནས་ཕུལ་གི་ཡོད་རེད། ཁོ་ཆུང་མཐའ་ཆེ། གཟུགས་གཞི་ཆུང་མཐའ། ཨ་ནི་རྡུལ་རྡུལ་སྙེད་ཁྱེར་ནས་ཨ་ནི་སྣོད་ཀྱི་འཇིག་རྟེན་ལ་སྐྱེས་པའི་བཀོད་པ་སྒྲུབ་ཤེས་དགོས་ཡོད་རེད་བ། དེ་ལྟ་བུ་རེད་ཟེར་སྡོམ་རྩིས་ཟེར་ཞིག་བཟོ་མ་ཡག་ལས་ཞེས་ཁོ་ཆ་ཞིག་ཕྲ་བ་ཅིག་སྒོ་ནས་ཁོ་རྩིས་ཤིང་སྒོ་འདི་ཉིད་ཁོ་རིམ་གྱིས་ལམ་སློང་དགོས་ཡོད་རེད། ཨ་ནི་གྲངས་ཀྱི་ཉུང་མཐའ་ལ་ཡིན་ན་ཨ་ནི་ད་ང་ཚོ་དབུགས་ཀྱི་འདི་ད་ཕྲ་དབུགས་ཟེར་ནས་དབུགས་ཕྲ་བ་ཅིག་དེ་ཉིད་ཡར་བརྩི་ནས་ཨ་ནི་རྩིས་ཤིང་ཨང་ཀི་4934ཐམས་ཅད་དེ་ང་ཚོ་ལས་སའི་ཐམས་ཅད་ཚང་མ་ད་དེ་ལྟ་བུ་ཅིག་དེ་ཉིད་བརྩི་གི་ཡོད་རེད་བ། ད་ལྟ་ལྔ་བསྡུས་ཡིན་ནའང་འདྲ། གཟའ་ལྔ་ཡིན་ནའང་འདྲ། རྩིས་ཤིང་རིམ་གྱིས་ལམ་བྱུང་ཚད་ཐམས་ཅད་དེ་ལྟ་བུ་བརྩི་ནས་ཡོང་དགོས་ཀྱི་ཡོད་དུས། ད་དེ་ལྟ་བུ་ཅིག་ཕྲ་ཞིང་ཞིབ་པ་ད་དཔེ་ཆ་ག་ན་གྲངས་ཀྱི་ཆུང་ཉུང་མཐའ་ཕྲ་དབུགས་བརྒྱད་གཉིས་ཡར་བརྩི་འོང་ནས་ཞག་གཅིག་ཞིག་ལོངས་སྤྱོད་གྲུབ་ནས། དུས་ཤིག་ལོངས་སྤྱོད་གྲུབ་ནས། ད་ལྟ་ཁྱོད་ཚོ་གིས་ད་ཞག་རེ་རེ་བྱས་ལྔ་བསྡུས་སྒྲུབ་པའི་སྐབས་སུ་ཚེས་ཞག་ཉི་མའི་རྟག་ལོངས་ཚེས་ཞག་གཟའ་ཡི་རྟག་ལོངས་སུ་མགོ་ཚོས་ཡོད་རེད་བ། དེ་ཚོད་ཚོད་པ་རེད་བ། འོ་ཚེས་ཞག་ཉི་མའི་རྟག་ལོངས་དེ་དང་ཚེས་ཞག་གཟའ་ཡི་རྟག་ལོངས་དེ་ཐོབ་ཐུབ། རྟག་ལོངས་དེ་ནི་ཡོང་ཐབས་ཡོད་མ་རེད་བ། ད་ལྟ་བྱས་རྗེས་ཁོ་ཐོག་མ་གང་ཡང་མེད་པ་ཐིག་ལེ་གྱི་ངོ་བོ་དེ་ཉིད་ཨ་ནི་ཁོ་ཆུང་མཐའ་ད་གཟུགས་ཀྱི་མཐའ་ཅན་དཔེ་ཆ་ག་ན་ཕྲ་བ་རྡུལ་དེ་ཉིད་ཡར་བརྩི་དགོས་འདུག་དེ་ལྟ་བུ་གི་བརྩི་དགོས་འདུག་དེ་ཕྱི་སྣོད་ཀྱི་འཇིག་རྟེན་དེ་དེ་ཡིན་བརྩི་ནས་དེ་རྡུལ་གྱི་ནི་བརྩི་ནས་བཀོད་འོང་། ད་དེའི་སྟེང་ནས་ཨ་ནི་ཉི་མ་ཟླ་བ་གླིང་བཞི་གི་བཀོད་པ་དེ་ཚོ་ཚང་མ་རྫོགས་འོང་། ད་མདོ་ལུ་ལུ་འདི་ང་ཚོ་དེ་རྒྱ་གར་གྱི་ཚེས་རྩིས་ཡི་གེ་སླེབས་འོང་དུས་ཨ་ནི་རྒྱུ་སྐར་27ཁྱོན་དཔག་ཚད་གྲངས་ག་ཚོད་ཡོད་དེ་གི་བཟོ་སྟེ་རྩིས་ཀྱི་དེ་རྒྱ་ཡུལ་དུ་ཡུལ་གྱི་རྩ་ཀུན་ཡུལ་ཟེར་ཅི་ཟེར་ཟེར་ན། སྒྲོན་གཞི་ཡུལ་དུ་གྱུར་པ་སྐར་ཁྱིམ་12ལྟ་བུ་དེ་ཡུལ་ཡིན་དུས་དེ་རྡུལ་གྱི་མཐའ་ཅན་ལ་བརྩིས་ཡོད་དུས་དེ་རྡུལ་ནས་དཔག་ཚད་བརྩི་ཚེ། ད་ལྡང་འོང་ན་ཚུར་ཁ་ལྡང་འོང་ན་རྒྱུ་སྐར་27གྱི་ཁྱོན་དེ་ལ་ཨ་ནི་དཔག་ཚད་43གྱི་ས་ཆ་ཡིན་དུས་དེ་རྩིས་ཀྱི་དེ་ཙམ་གྱི་དེ་ཨ་ནི་ད་ལྟ་གྲངས་ཀྱི་ཆུང་མཐའ་གཟུགས་ཀྱི་ཆུང་མཐའ་དེ་རྡུལ་གྱི་སྟེང་ལ་ཡར་བརྩི་འདི་དཔག་ཚད་100དེ་བཞག་བཞག་ཅིག་ཡོད་དེ་ད་རྒྱུ་སྐར་27ཁྱོན་དེ་ཡུལ་གྱི་ཆུ་ཚོད་ཟེར་ནས་ཁྱོད་ཚོ་རྩིས་ནས་སླེབས་དགོས་ཀྱི་ཡོད་དུས་ཡུལ་གྱི་ཆུ་ཚོད་ཟེར་བའི་རྒྱུ་མཚན་ད་ལྟ་བཤད་བཞིན། བགྲོད་བྱེད་ཀྱི་གཟའ་ཐམས་ཅད་ཨ་ནི་བགྲོད་བྱེད་ཡུལ་དུ་གྱུར་པ་རྒྱུ་སྐར་27ཁྱོན་རེད་ཡོད་དུས་དེ་ཆུ་ཚོད་དེ་ཡུལ་གྱི་ཆུ་ཚོད་ཟེར་བཏགས་ཡོད་རེད་བ། ཡུལ་གྱི་ཆུ་ཚོད་ཟེར། འོང་དེ་ཨ་ནི་ད་དུས་ཀྱི་ཆུ་ཚོད་དེ་ད་ལྟ་ཀྱི་ཉུང་མཐའ་ཀྱི་ཨ་ནི་ཕྲ་བའི་དབུགས་དེ་ཉིད་ཡར་བརྩི་འོང་དུས། ཕྲ་དབུགས་དེ་ཉིད་ཡར་བརྩི་འོང་དུས་ཨ་ནི་ཕྲ་དབུགས་དེ་གྲངས་བསགས་འོང་ནི་ཉིད། བགྲོད་བྱེད་ཡུལ་དུ་གྱུར་པ་སྐར་ཁྱིམ་12ལྟ་བུ་དེ་ཡུལ་ཡིན་དུས། ཕྲ་བའི་དབུགས་དེ་ཉིད་ཡར་བརྩི་འོང་དུས། ཕྲ་དབུགས་དེ་ཉིད་ཡར་བརྩི་འོང་དུས་ཨ་ནི་ཕྲ་དབུགས་དེ་གྲངས་བསགས་འོང་ནི་24600ལངས་འོང་བའི་སྐབས་སུ་ལས་ད་ནང་ན་ནང་སང་ན་ནང་བར་དུ་ཨ་ནི་24600གྱི་དབང་ལ་དབུགས་ཀྱི་གྲངས་དེ་ལ་ཉིན་ཞག་གཅིག་ཟེར་ཐ་སྙད་བཏགས་དེ་དང་དེ་ལྟ་བུ་ཅིག་སྟེང་བརྩི་དགོས་འདུག་ད་བསྒྲུབས་ནས་ཨ་ནི། ཞག་རེ་གྱི་ཉིན་ཞག་རེ་རེ་གཟའ་ཞིག་རྟག་ལོངས་གྲུབ་ཡོད་རེད་བ། ད་དེའི་སྟེང་ཉིད་དེ་ཞག་གསུམ་བཞི་ནས་འཕྲོས་ནས་འགོ་དགོས་རེད། ད་ལྟ་ཁྱོད་ཚོ་གི་སྐབས་སུ་བབས་སུ་ཞག་གསུམ་ནས་གསུམ་མེད་ན་ཡིན་ཡང་། ད་ལག་ལེན་བསྟར་ཏེ་ལྔ་བསྡུས་བལྟས་ཏེ་ཡོད་དུས་ལྔ་བསྡུས་ནང་ཁྱོད་ཚོ་ལག་ལེན་བསྟར་སའི་ཞག་གསུམ་ནང་ནས་ཚེས་ཞག་གཅིག་ད་ལྔ་བསྡུས་དེ་སྒྲུབ་ཤེས་ཡོད་རེད་བ། ཚེས་ཞག་ཚེས་ཞག་ཁྱིམ་ཞག་ཉིན་ཞག་གསུམ་ཟེར། འོ་ད་དེ་དེ་ཚོ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དང་འབྲེལ་ཡོད་ཟེར་དགོས་རྩ་ཆེ་རེད་ཟེར་ན་ཕྲ་གི་ཕྲ་བ་ཅིག་དེ་ལྟར། དང་པོ་གང་ཡང་མེད་པ་དེ་ཉིད་ནི། དཔེ་ཆ་བཞག་ན། ཉུང་མཐའ་ཀྱི་ཕྲ་དབུགས་དེ་ཉིད་ཡར་བསགས་ནས་བརྩི། ཨ་ནི་གཟུགས་ཀྱི་ཆུང་མཐའ། ཕྲ་མོའི་རྡུལ་དེ་ཉིད་ཡར་བརྩི་འདི་དཔག་ཚད་བར་དུ་མཐའ་བཞག་ད་དེ་ལྟ་བུ་དེ་གོང་གི་ཕན་བརྩི་དགོས་ནི་ད་དེ་ཐོག་མ་ཆུང་མཐའ་དེ་ཉིད་ཆ་ཤས་ན་ཡར་སོང་འོང་ནི་ཆ་ཡི་ཕུང་པོ་དེ་ལྟ་བུ་བསགས་འོང་ནི་ཨ་ནི་ཉི་མ་གཅིག་ལྟ་བུ་ཡིན་ན། དུས་ཀྱི་ལོངས་སྤྱོད་ལས་ད་ཉིན་ཞག་གཅིག་ལ་ཆུ་ཚོད་60འདི་ད་དུས་ཚོད་ཆགས་ཡོད་པ་26600དེ་དྲུག་བགོ། དབུགས་གནས་ནི་དྲུག་བགོ། ཆུ་སྲང་འགྲོ། ཆུ་སྲང་གནས་ནི་60བགོ། ཆུ་ཚོད་འགྲོ་ཆུ་ཚོད་60ཏག་ཏག་གི་མང་ཉུང་མ་མང་ཡོང་གི་ཡོད་པ། ཡང་དེ་དེའི་སྟེང་ཉིད་དེ་འཕྲོས་འོང་དུས་ད་ཚེས་ཞག་ཟེར་དེ་ཆ་ཡོད་དེ་ག་ལ་ག་འདྲ་བཞག་དགོས་ཟེར་ན་ཚེས་ཞག་ཟེར་དེ་མ་ཚིག་ཉིན་ཞག་ཟེར་དེ། ག་ནི་ཞིག་ཆ་བཞག་ཡོད་ཟེར་ད་ནང་ན་ནང་ཉིན་སང་ན་ནང་བར་ཉིན་ཞག་ཕྲུགས་གཅིག་ལ་ཉིན་ཞག་ཟེར་གྱི་ཡོད་རེད་བ། ཚེས་ཞག་ཟེར་དེ། ཨ་ནི། ཟླ་བའི་ཆ་འཕེལ་འགྲིབ་བཟོ་ལ་བྱེད། ད་ང་ཚོ་ཚང་མ་མི་ཤེས། སྤྱོད་ཡུལ་དངོས་སུ་མཐོང་དུས་ནི་ཟླ་བ་ལས་ཨ་ནི། དང་པོ་འོད་ཡོད་མེད་ནི་འོད་འཕྲོ་འོ་ནི་ཆ་ཡོངས་སུ་རྫོགས་པ་རེད་འགྲོ་དུས་ཚོད་ཀྱིན་འདུག་བ། དེ་ཉིད་ད་དེ་ཉིད་ཆ་མར་འགྲིབ་འགྲོ་ནི་ཡང་འོད་རྩ་བ་ནས་མེད་རེད་དུས་ཚོད་ཀྱིན་འདུག་བ། འོ་དེ་ལྟ་བུ་ཨ་ནི་ཆ་ཚང་དེ་ལས་ཞག་མ་30་རྩིས་བརྒྱབ། ཞག་མ་30་རྩིས་བརྒྱབ་ནས་ད་དེ་འོད་ཡར་འཕེལ་ལས་ཀྱི་གོ་རིམ་ནང་ནས་ཐོག་མར་འོད་དེ་ད་འོད་དེ་སྐྱེད་པར་བྱ་བའི་རྒྱུ་ཐོག་མར་བསགས་པའི་མགོ་བཙུགས་པ་ནས་དེ་རྐྱེན་ལྔ་ཆ་བཞག་འོད་ཡང་ཐོག་མར་འགྲིབ་ལས་ཀྱི་མགོ་བརྩམས་ནས་འོད་ཚང་མ་མེད་ལས་མ་རེད་པ་དེ་ལས་ཨ་ནི་རྐྱེན་ལྔ་མཐའ་བཞག་ནས་མཐའ་ཞག་30་གི་བདག་ཉིད་བརྩིས་ནས་འོ་འདི། ཨ་ནི་དེ་ལ་ཚེས་ཞག་ཟེར་ནས་མིང་བཏགས། དོན་དུ་ཚེས་ཞག་དང་ཁྱིམ་ཞག་ཉིན་ཞག་ཟེར་འདི་ཐ་སྙད་ཡོང་དགོས་དོན་དག་ལ་ད་དུས་ཚོད་ཆ་ཤས་ཡོད་རེད། སྤྱིར་དུ་ཟླ་བའི་ཆ་འཕེལ་འགྲིབ་ལྟོས་རྣམ་པ་བཞག་ཉིན་ཞག་ཟེར་ཡས་དེ་ད་ནངས་ནམ་ལངས་ནས་སང་ཉིན་ནམ་ལངས་བར་དུ་ལྟོས་རྣམ་པ་བཞག་ཁྱིམ་ཞག་ཟེར་ཡ་དེ་ག་རེ་ཆགས་ཡོད་ཟེར་ན་ནམ་མཁའི་གང་གི་རྒྱུ་སྐར་27ལས་ཨ་ནི་ཉི་མ་ཁའི་སྐོར་ར་ཡོངས་སུ་རྫོགས་པ་ཆ་ཤས་བརྒྱབ། ཆ་ཚང་གི་བརྒྱབ་ཐོན་འོང་དུས། ཨ་ནི་ས་ལ་དུས་བཞི་དབྱར་དགུན་སྟོན་དཔྱིད་ཀྱི་དུས་བཞི་ཡོངས་རྫོགས་རྫོགས་ལ་དང་དེ་གཉིས་དུས་ཁ་འགྲིག་འོང་དེ་ལས་ཨ་ནི་ཞག་མ་30་དུམ་360་དུ་བགོས་འོང་ཅེས་དུམ་བུ་རེ་རེ་ལ་ཨ་ནི་ཁྱིམ་ཞག་ཟེར་ནས་ཐ་སྙད་བཏགས་ཡོད་དུས། འོ་དེ་ལྟ་བུ་ཅིག་ད་ཞག་རེ་རེ་གྱི་ལོངས་སྤྱོད་དེ་ཁྱེད་རྣམ་པ་ངེས་ཤེས་ཡོད་ན་ཞག་རེ་རེ་གྱི་ལོངས་སྤྱོད་དེ་ཡང་མཐོ་ཤོས་སུ་ཞག་མ་རེ་གྱི་ལོངས་སྤྱོད་དེ་ཡོང་མེད་དུས་དཔེ་ཆ་ག་ན་ཚེས་ཞག་ལ་ཆུ་ཚོད་59། དུས་ཤིག་སྟེང་དུ་བཙལ་བ་ནི་ཆུ་ཚོད་59། ཆུ་སྲང་གསུམ། དབུགས་བཞི། བདུན་བརྒྱ་བཅུ་མེད་བདུན་གྱི་ཆ་ལ་16ཡོད་པ། འོ་དེ་འདི་ཉི་མ་ཞག་གཅིག་ཞིག་ཚེས་ཞག་གཅིག་དུས་ཤིག་ལོངས་སྤྱོད་དེ་དེ་ལྟ་བུ་མཐོ་ཤོས་ཤིག་བཙལ་བ་དེ་ཐོག་མ་ཕྲ་མོའི་ཆུ་དབུགས་དེ་ཉིད་ཡར་བརྩིས་ནས་བསགས་འོང་ནི་དང་པོ་གང་ཡང་མེད་པ་ཅིག་ད་ཐིག་ལེ་གྱི་ངོ་བོ་ཟེར་ན་འདྲ་རེད། སྟོང་པ་གྱི་ངོ་བོ་ཟེར་ན་འདྲ་རེད། དེ་ལྟ་བུ་ཞིག་སྟེང་ནས་བརྩིས་ནས་ཨ་ནི་ཆ་དེ་ལྟ་བུ་བསགས་འོང་ནི་ཞག་གཅིག་ཆ་དེ་འོང་གི་ཡོད་རེད་བ། དེ་ལས་ཨ་ནི་ཚེས་ཞག་ལྟ་བུ་ཡིན་ན་ཚེས་ཞག་གཅིག་དག་ལོངས་ཟེར། ད་ཉིན་ཞག་ད་ལྟ་ཞིག་བྱེད་བྱེད་དེ་ལྟ་བུ་ཡིན་ན་ཚེས་ཞག་གཅིག་དག་ལོངས་ཟེར། ད་ཉིན་ཞག་ད་ལྟ་ཞིག་བྱེད་བྱེད་དེ་ཡང་དབུགས་དེ་དུས་ཟེར་བ་བརྩི་འོང་དུས་ཨ་ནི་ཞག་གཅིག་ཆུ་ཚོད་60ཟེར། འོ་དེ་ཚེས་མི་འདྲ་བ་གཉིས་སྐྱེ་སྟེ། ཉིན་ཞག་བརྩི་ད་ནངས་ནམ་ལངས་ནས་སང་ནམ་ལངས་བར་སྐྱེ་སྟེ་ཚེས་ཞག་བརྩི་ཞག་ཟླ་བ་དེ་ཆ་འཕེལ་འགྲིབ་རང་མིན་བཟོ་ས་དེ་ལས་ཞག་མ་30རེ་30རེ་བརྩི། ཆ་འཕེལ་འགྲིབ་གཉིས་ཡོངས་སུ་རྫོགས་ཚར་དེ་ལ་ཞག་མ་30རེ་བརྩི། སྐྱེ་སྟེ་ནམ་ལངས་ནས་ནམ་ལངས་བར་དུ་ཞག་མཚན་ཉིད་པ་ལ་ཞག་མ་30རེ་བརྩི། སྔ་མ་དེ་ཞག་མ་ཆེ་བཏང་མི་རེ་མེད་ཞག་མ་མཚན་ཉིད་པ་མ་རེད་བ། ཅི་ག་རེ་ཟེར་ན་ཆུ་ཚོད་ད་རེས་སྔོན་སྐྱེས་ཐེངས་ཟེར་བ་ཆུ་ཚོད་59དང་ཆུ་སྲང་གསུམ། དབུགས་བཞི། རིང་ཁ་རེ་ཆ་ལ་16མི་མི་འདུག་བ། ཉིན་ཞག་མཚན་ཉིད་པ་ཡིན་དགོས་ན་ཆུ་ཚོད་60ཡོད་དགོས་རེད་བ། དེ་ནི་ཁོ། མདོ་ལུགས་ནི་དེ་ལྟ་བུ་ཞག་རེ་བརྩིས་སོང་རྗེས་ཞག་30གི་གཞི་ནི་ཚེས་ཞག་ཟེར་གྱི། ཚེས་ཟླ་ཟེར་གྱི་ཁ་གང་གི་ཡོད་དེ་ཟླ་བ་རེ་ལ་མདོ་ལུགས་དང་པོ་བརྩི་གི་དེ། ཞག་ཟེར་བ་དུས་ཀྱི་ཕུང་པོ་དྲུག་ཡོད་ཧ་གོ་དགོས་ཀྱི་ཡོད་རེད། ཞག་མ་ཟེར་ཡི་དེ་མི་ཟེར་རང་བཞིན་ཞག་མ་རེ་རྟགས་ལོངས་དེ་ཡོང་ཡོད་མ་རེད་བ། ད་ལྟ་བཤད་ཀྱི་ཁོ། ད་ཆུང་མཐའ་གཟུགས་ཀྱི་སྟེང་ནས་བརྩིས་ན་ཆེ་ཐོན། ཉུང་མཐའ་ཨ་ནི་ཕྲ་བའི་སྟེང་ནས་བརྩིས་ན་ཆེ་ཐོན། ད་ཞག་མ་རེ་རེ་ཞིག་རྟག་པའི་ལོངས་སྤྱོད་ག་འདྲ་ཞིག་ཡོང་ཟེར་ན། ཉུང་མཐའ་སྐད་ཅིག་གིས་ཉག་བརྩི་འོང་ནི་ཆེ་དུས་ཀྱི་ལོངས་སྤྱོད་ཆགས། ཆུང་མཐའ་རྡུལ་གྱི་མཐའ་ཅན་གྱི་ནི་དཔག་ཚད་དེ་ནི་བརྩི་འོང་ད་ཡུལ་གྱི་ལོངས་སྤྱོད་དེ་ནི་བཟོ་དགོས་ཡོད། ད་དེ་ལྟ་བུ་ཞིག་བརྩི་འོང་དེ་ལས་ཨ་ནི། ཡུལ་དུས་ཀྱི་ལོངས་སྤྱོད་དྲུག་ཞིག་ཡོད་དུས་ཡུལ་དུས་ཀྱི་ལོངས་སྤྱོད་དེ་ཡང་ད་ཚེས་ཞག་དང་ཉིན་ཞག་ཁྱིམ་ཞག་གང་ཞིག་ཡིན་ཀྱང་ཞག་དེ་དུས་ཀྱི་ཕུང་པོ་གིས་གྲུབ། སྐད་ཅིག་མཐའ་ཅན་གྱི་ནི་ཡར་གྲུབ། ད་ལྟ་ཆུང་མཐའ་གཟུགས་ཞེས་མཐའ་ཅན་གྱི་བྱས་ན་ཕྲ་མོའི་དྲུག་དེ་ནི་ཡར་གྲུབ། དེ་ཞག་མ་རེ་རེ་ཚེས་གཞལ་བྱ་གྱི་ཚེས་དང་གཞལ་བྱེད་ཀྱི་ཚེས། ཁོ་གཉིས་ཕན་ཚུན་གཞལ་བྱ་གཞལ་བྱེད་དུ་འགྱུར་འོང་རེད་བ། གཞལ་བྱ་གཞལ་བྱེད་ག་འདྲ་ཞིག་འགྱུར་རེད། དུས་ཀྱི་ཚེས་བརྩི་བའི་སྐབས་སུ་ལས་གཞལ་བྱ་དེ་ཨ་ནི་ལུས་ཅན་མཐའ་དག་གི་དབུགས་ཤིག་བཟོ། གཞལ་བྱེད་དེ་རྡུལ་གྱི་མཐའ་ཅན་ལ་བརྩི་དགོས་ནི་ཆེ། ཉི་མ་སྐོར་ར་རྒྱས་སུ་འདི་ཉི་མ་ད་ནངས་ནམ་ལངས་ནས་སང་ཉིན་ནམ་ལངས་བར་དུ་གི་དེ་གི་ཚེ་གཞལ་བྱེད་དེ་བཟོ་འོང་དུས་ཨ་ནི་མི་ཡི་དབུགས་ལ་དཔེ་ཆ་བཞག་ན་22600ཟེར་ལེན་ཆོག་ཆོག་ཡོད་མ་རེད་བ། ཁོ་སྐྱེས་ནས་མ་འཆི་བར་དུ་དབུགས་རེ་ཡོང་རེད་བ། འོ་དེ་ནི་གཞལ་བྱེད་དེ་ཚེ་དེ་ད་སྐད་ཅིག་རྡུལ་གྱི་མཐའ་ཅན་ད་ལྟ་ཉི་མའི་ཨ་ནི་ནམ་མཁའ་དེ་ས་གཞི་གི་རྒྱ་ཁྱོན་སྐོར་ར་རྒྱས་ཀྱི་དེ་གི་ཚེ་གཞལ་ལེན་ས་དེ་གི་ལེན། ད་ནངས་ནམ་ལངས་ནས་སང་ནམ་ལངས་གི་ལེན་འོང་དེ་མི་ཤེས། དེ་ལྟ་བུ་ཚེ་གཞལ་བྱེད་དེ་བཟོ་འོང་དེ་མི་ཤེས། དབུགས་དེ་ནང་ནས་22600དེ་ཚིག་ཀ་ཐོན་ཡོད་རེད་བ། འོ་ཞག་གཅིག་བྱས་ནང་བཞིན། ཨེ་དེ་ལྟ་བཟོ་འོང་ད་ད་ལྟ་ཚེས་ཞག་ལས་ད་200་རྫོགས་འོང་དུས་ཨ་ནི་ཚེས་ཞག་ལས་ཆུ་ཚོད་ཉུང་འོང་ཡ་དེ་ཚེས་ཞག་ཁོ་རང་ལྟོས་ན། ཨ་ནི་རྣམ་པ་བཞག་འོང་དུས་ཚེས་ཞག་ཁོ་རང་ཞག་རེ་རེ་ཚེས་དེ་དེ་མི་ཡོང་གི་ཡོད་མ་རེད་བ། ཟླ་བའི་ཆ་ཀ་ཕན་འབྲས་བཟོ་འོང་དུས་ཆུ་ཚོད་59། ཆུ་ཚོད་3། དབུགས་4། རེས་འགའ་རེ་ཆ་16་བཟོ་འོང་དེ་དེ་ལྟ་བུ་དེ་ཞེ་15་གྲངས་ཚོགས་འོང་དུས་ཟླ་བ་ཅེ་ད་སྐར་ཆ་ཡོངས་རྫོགས་ལ་འཕེལ་ཚུལ། སླར་ཡང་ཨ་ནི་དེ་ལྟ་བུ་15་བརྩིས་འོང་ན་ཡང་སྐར་ཆ་མར་འགྲིབ་ནས་རིམ་གྱིས་རིམ་གྱིས་འགྲིབ་སྐར་ཆ་ཡོངས་རྫོགས་དུ་འགྲིབ་ཐོན། ད་དེ་ལྟ་བུ་འཕེལ་འགྲིབ་ཆ་རེ་རེ་དེ་ཞག་རེ་རེ་ཟེར་མིང་བཏགས་འོང་དུས་ད་མདོ་ལ་ཁྱིམ་ཞག་ཚེས་ཞག་གང་དང་གང་གིས་བརྩིས་ཀྱང་ཨ་ནི་ཞག་གིས་བརྩི་འོང་དུས་སོ་སོ་ཀྱི་དེ་དབུགས་དེ་ཉིད་ཡར་བརྩི། དེ་གི་བརྩི་འོང་དུས་ཟླ་གི་སླེབས་འོང་དུས་ཟླ་བ་ད་ཞག་ཞེ་ཞག་གི་ཕུང་པོ་གྱི་བདག་ཉིད་ཡིན་ཟླ་བ་དེ། ཨ་ནི་ཟླ་བ་རེ་རེ་ལས་ཁོ་ཞག་30་རེ་གྲངས་ལོངས་འོང་ན་ཟླ་བ་ཟེར་མིང་བཏགས་ཤེས་ཡོད་དུས། དང་པོ་ཐོག་མ་ད་ཞག་ད་དུས་དེ་གཉིས་ག་གེ་ནས་བརྩིས་ན་ཁོ་སྐད་ཅིག་མཐའ་ཅན་གྱིས་བརྩིས་འོང་ན་འདྲ། རྡུལ་གྱི་མཐའ་ཅན་གྱིས་བརྩིས་འོང་ན་འདྲ། འོ་དུས་དེ་གེ་ནས་ཡུལ་དུས་གཉིས་ཀྱི་ལོངས་སྤྱོད་དེ་གེ་ནས་འཇོག་གི་ཡོད་དུས། དེ་ཡི་ཕུང་པོ་བསགས་འོང་དེ་ལས་ཨ་ནི། དེ་གེ་ནས་འཇོག་གི་ཡོད་དུས། དེ་ཡི་ཕུང་པོ་བསགས་འོང་དེ་ལས་ཨ་ནི་གྲངས་ལོངས་འོང་དེ་ལས་ཞག་ཟེར་ཐ་སྙད་བཏགས། ཞག་དེ་ཨ་ནི་བསགས་འོང་དུས་ད་30་རེ་གེ་དེ་ཟླ་བ་ཟེར་ཐ་སྙད་བཏགས། མདོ་ལ་ཟླ་བ་དེ་ཞག་གི་ཕུང་པོ་གྲུབ་ཀྱི་ཟླ་བ་གྲུབ། ཨ་ནི་ལོ་དེ་ཟླ་བའི་ཕུང་པོ་གྲུབ་ཡོད་དུས་ཨ་ནི་ལོ་རེ་རེ་ཟླ་བ་12་ཀྱི་བདག་ཉིད་ཚང་མ་ཁོ་ཚེས་ཞག་ཡིན་ན་འདྲ། ཁྱིམ་ཞག་ཡིན་ན་འདྲ། ཉིན་ཞག་ཡིན་ན་འདྲ། ཚེས་མི་འདྲ་བ་མ་གཏོགས་སོ་སོ་དེ་ད་དེ་ལྟ་བུ་བཟོ་བརྩི་གི་ཡོད་རེད་བ། དེ་ལས་ཁྱོད་ཚོ་རྩིས་ནང་ག་དེ་ཡིན་ན་དུས་རྟག་པར་སླེབས་དགོས་རེད་བ། ལོ་ཟླ་ཞག་དུས་བཞི་ཟེར། ལོ་དང་ཟླ་བ་དང་ཞག་དང་དུས་ཀྱི་ལོ་ཟླ་ཞག་དུས་བཞི་ཟེར་སྲིད་དེ། དེ་གང་དང་གང་བརྟེན་ནས་གང་དང་གང་གིས་གྲུབ་ཡོད་ད་དེ་ཤེས་དགོས་ཀྱི་ཡོད་དེ། དེ་ཤེས་པ་བྱེད་པ་ད་ཕྲ་ཞིང་ཕྲ་བ་གི་གནས་དེ་དག་གཏན་ཕབ་ནས་བཟོ་བའི་མཐའ། ཨ་ནི་ནམ་མཁའ་གང་ཉིད་གཟའ་ཐམས་ཅད་སྟོང་ཞུགས་པའི་ཀྱི་དུས་ཚོད་བར་དུ་སླར་ཡང་ངེས་པ་བྱེད་བར་དུ་བརྩི་གི་ཡོད་རེད་བ། དེ་ཡི་ཆེད་ཟེར་ཁོ་ད་མཐའ་ཕག་རིང་ནས་བྱས་ན་ཨ་ནི་སྣོད་ཀྱི་འཇིག་རྟེན་དེ་ཐོག་མ་སྟོང་པའི་བསྐལ་པ་ནས་ཨ་ནི་ཆགས་པའི་བསྐལ་པ། ཨ་ནི་གནས་པའི་བསྐལ་པ། ཨ་ནི་འཇིག་པའི་བསྐལ་པ། འོ་ད་ཏོག་ཙམ་བཟོ་ནས་བསྐལ་པ་བཞི་གི་གྲངས་འོང་དུས་ཆགས་འཇིག་གནས་སྟོང་བཞི་གི། འཇིག་ཐོན་ནས་ཡང་སྟོང་པ་ཞུགས་པའི་བསྐལ་པ་དེ་ནས་བརྩི་འོང་ནས་བསྐལ་པ་བཞི། འོ་དེ་ལྟ་བུ་དེ་རྩིས་ཀྱི་ལམ་ནས་བསྟན་གྱི་ཡོད་རེད་བ། ཆེ་ས་རྒྱག་ཡང་ད་ཆུང་ས་ཕྲ་ཞིང་ཕྲ་བ་དེ་ལྟ་བུ་བཟོ་ནས་རྩིས་དེ་ཤེས་འོང་ན་ཁྱོད་ད་སྣོད་ཀྱི་འཇིག་རྟེན་ཡང་དེ་ལྟ་བུ་ཞིག་གྲུབ། སྐྱེས་ཤིང་འགྲོ་བ་ད་རང་སོ་གང་ཟག་རང་སོ་སོ་གྱི་ཕུང་པོ་དེ་ཡང་ཨ་ནི་རྡུལ་གྱི་ཕུང་པོ་ཡིན་ཏེ་དེ་རྡུལ་གྱི་ཕྲ་ཞིང་ཕྲ་བ་ཞིག་ཆོས་ཅན་དེ་དང་སྐད་ཅིག་གི་དབུགས་དང་ཚེ་སྲོག་དེ་དབུགས་ཕུང་པོར་གྲུབ་ཡོད་དུས་ཨ་ནི་སྐད་ཅིག་ཉིད་འཇིག་པའི་ཆོས་ཅན་ཡིན་གྱི་གནས་དེ་གོ་ཡོད་དོ། ཕྲ་ཞིང་ཕྲ་བ་གི་གནས་དེ་ཚོ་གོ་དགོས་ན་ཨ་ནི་དཔེ་ཆ་བཞག་ན་ང་ཚོས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་སྐབས་སུ་རིམ་གཉིས་ཀྱི་ལམ་མི་བསྟེན་ནས་ད་བོད་ཆོས་ལུགས་གྲུབ་མཐའ་ཆེན་པོ་བརྒྱད་ཡོད་ན་རིམ་གཉིས་ཀྱི་ལམ་མ་བསྟེན་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ས་ལམ་སུ་ཐུབ་ཀྱི་བསྟན་ཐབས་མེད་རེད་བ། རིམ་གཉིས་ཀྱི་ལམ་འགྲོ་དགོས་ན། ཨ་ན་ཤེས་ཐོག་མ་བསྐྱེད་རིམ་ལྟ་བུ་ཡིན་ན་ཕྲ་ཞིང་ཕྲ་བ་གནས་དེ་དག་མ་ཤེས་ན་དཔེ་ཆ་བཞག་ན། རང་སོ་སོ་གི་སྒྲུབ་བྱེད་ཀྱི་ངོ་བོ་ལྷ་གང་ཞིག་སྤྱན་རས་གཟིགས་སྒྲུབ་ན་འདྲ། འཇམ་དཔལ་དབྱངས་སྒྲུབ་ན་འདྲ། ཨ་ནི་ཕྱག་ན་རྡོ་རྗེ་སྒྲུབ་ན་འདྲ། ད་ལྷ་དེ་གང་དང་གང་ཞིག་བསྐྱེད་ཀྱང་ལྷ་དེ་ཡིས་ཁོ་ཡང་ནི་ཨ་ནི་སྤྱི་བོའི་གཙུག་ཞེས་རལ་པ་ཕན་ཆོད་ནས། ཨ་ནི་རྐང་མཐིལ་ཞབས་བདུན་ཡན་ཆོད་དེ་ས་གཞི་གསར་བ་དེ་ཁོ་ས་གཞི་དག་པ་དེ་ས་ཐེབས་དགོས་ན། ད་ལྟ་ཀྱི་ཆ་དེ་ཚོ་དབྱེ་སོ་མ་ཤེས་ན་འོ་དེ་འདྲ་ཡོད་བསམ། ཨ་ནི་འོད་གསལ་གྱི་སྒོམ་གྱི་དེ་ལ་བླུན་སྒོམ་ཟེར། སྒོམ་གྱི་ལས་འོང་དུས་འོ་བསྐྱེད་རིམ་བསམ་ཁ་རུ་དེ་དེ་ལྟ་བུ་དེ་ཡིན་རེད་ཟེར། མདོག་དཀར་པོ་ཡོད་ན་དཀར་པོ་རེད། ནག་པོ་ཡོད་ན་ནག་པོ་རེད། འོ་གཟུགས་རང་རང་སོ་སོ་དེ་ལས་ལྟ་བ་རེད་ཟེར། དེ་དེ་ཚོ་བསྐྱེད་རིམ་གསལ་བཏབ་ཡོད་ཡོད་དགོས་ན་ད་ལྟ་ཞིག་ཕྲ་ཞིང་ཕྲ་བ་ཞིག་དབྱེ་བ་དེ་འདྲ་ཤེས་ཤེས་ན་ཨ་ནི་སྒོམ་དུས་བློ་དེ་དེ་ལྟ་བུ་གོམས་སླེབས་ཡོད་དུས་ཁོ་དངོས་གནས་ཚད་ལྡན་གྱི་བསྐྱེད་རིམ་ནང་ག་འདྲ་འོང་དགོས་རེད་ཟེར་ན་ད་ལྟ་ཞིག་ཅིག་བ་སྤུའི་བུ་ག་ཡན་ཆད་མ་འདྲེས་པ་དེ་ཡོད་དགོས་རེད་བ། ས་དེ་ཟེར་ཏེ་མི་དེ་རང་གིས་མི་དེ་ཞིག་དེ་འདྲ་འདི་ལྷ་དེ་ངོ་དེ་མདོག་དེ་དེ་འདྲ་འདི་བསམ་ས་གི་བསྐྱེད་རིམ་ཟེར་ཏེ་དེ་ནི་བསྐྱེད་རིམ་ད་མིང་བཏགས་ས་ ཙམ་སྐྱེ་རེད་མི་སྐྱེ་རེད་ལས་ས་བདག་ཡོད་དགོས་ན་ས་བདག་ཟེར་དེ་ག་འདྲ་ཞིག་བརྩི་དགོས་རེད། བྱས་ཙང་ཨ་ནི་ཚོགས་གཉིས་དེ་རིམ་གཉིས་ཀྱི་ལམ་ལ་བརྟེན་ནས་ཡོང་དགོས་ཡོད་དུས། ཨ་ནི་བསྐྱེད་རིམ་ལ་ས་བདག་དེ་ཡོང་ན་གཞི་ནས་ཨ་ནི་རྫོགས་རིམ་ལ་ཁོ་བསྐྱེད་རིམ་སྟེང་དེ་ཉིད་ཁོ་མིང་ཐ་སྙད་ཀྱི་དབང་ཡོན་ཏན་གྱི་དབང་གིས་ལོགས་སུ་བཤད་ཀྱི་ཡོད་རེད་མི་ཚད། གཞན་བསྐྱེད་རིམ་ལོགས་སུ་གྱུར་པའི་རྫོགས་རིམ་མེད་དུས། བསྐྱེད་རིམ་དེ་ག་རང་ཡང་རྫོགས་རིམ་མིན་དུས། འོ་དེ་ལྟ་བུ་ད་རིམ་གཉིས་ཀྱི་ལམ་མཐར་ཕྱིན་ན་ཚོགས་གཉིས་རང་གིས་ད་ས་ལམ་གྱི་རྣམ་གཞག་ག་གི་ཡིན་ན་གྲུབ་མཐའ་སུས་བཤད་ན་དེའི་ཕར་ཚོགས་གཉིས་ཡོང་ཚོགས་གཉིས་ཀྱི་བསོད་ནམས་བསགས་ས་ལ་བཤད་ཡ་མེད་རེད། མེད་དུས་ད་དེ་ལྟ་བུ་ཆེ་སྒོ་དེ་འཇུག་དགོས་ན་ས་གཞི་དག་པ་དེ་སུ་ག་འདྲ་དེ་ཤེས་ཐུབ་རེད་ཟེར་ན། ད་ལྟ་ཤེས་ཀྱི་ད་ཐོག་མ་ཉིད་ཨ་ནི་རྩིས་ཤིག་དམངས་ཀྱི་དེ་ལྟ་བུ་དེ་ཤེས་ན་ཤེས་ཤེས་ཡོད་རེད། ཡིན་ན་ཡང་ད་ལྟ་ཁྱོད་ཚོ་གི་སྦྱང་སྟངས་ཁོ་ཡང་ད་ཚོ་ཚང་མ་ཆ་ཚང་ཤེས་ཡོད་ཟེར་ངས་བཤད་ཤེས་ཡོད་མ་རེད། ད་དེ་ནི་གང་ཟག་རང་རང་སོ་སོ་དྲི་བ་འབད་དགོས། སོ་སོ་གི་སྦྱང་སྟངས་ནི་མཐོན་པོ་རི་བོའི་རི་བ་བྱས་ནས་མདོར་བསྡུས་མདོར་བསྡུས་བྱས་དོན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 ་བྱས་འོས་ཤོས་ཤིག་སྦྱངས་ཡོད་ཀ་འདུག་ཕྲ་ཞིང་ཕྲ་བ་གནས་དེ་དག་སྟེང་ཡར་སྦྱངས་ཡོད། དེ་གང་ཟག་རང་རང་སོ་སོར་ཧ་ལས་རེད། གང་ཟག་རང་རང་སོ་སོ་ཕྲ་ཞིང་ཕྲ་བའི་ལམ་ཉིད་དེ་ལྟ་བུ་གི་སྦྱངས་ཡོད། སློབ་པ་དོན་གཉེར་རྩིས་སྦྱངས་ནས་དེ་ལྟ་བུ་སྦྱང་དགོས་ཀྱི་ཡོད་དུས། དེ་ལ་འཇུག་ཡོད། དེ་ལྟ་བུ་ཅིག་གནས་ཤེས་ཡོད་ན་ཨ་ནི་བསྐྱེད་རྫོགས་གཉིས་ཀྱི་ཐུགས་འོང་དུས་དཀའ་ངལ་མེད་རེད། དཀའ་ངལ་མེད་རེད། གཞན་ཕར་རྒྱ་གར་ད་ཚོགས་བསགས་ནང་ཡིན་ང་ཚོ་བོད་ཡོངས་རྫོགས་འདི་ཆ་མཚོན་ག་ནང་པ་སངས་རྒྱས་པ་ཡིན་དུས་ད་མཎྜལ་འདི་གནད་ཆེ་མེད་ལ་ཞུ་ཡ་རེད་བ། ཚོགས་བསགས་མཎྜལ་བཟོ་ཕུལ་དགོས་ན་ཨ་ནི་དཔེ་ཆ་ག་བསྡུས་པ་ཕུལ་དགོས་ན་ས་གཞི་སྤོས་ཆུ་མི་འདང་གི་ཡོད་རེད་བ། རྒྱས་པ་ཕུལ་དགོས་ན་ད་གླིང་གི་རི་རབ་ཉི་ཟླ་བྱེ་བ་ཕྲག་བརྒྱ་ཞིག་བཀོད་པ་དེ་ཡོངས་རྫོགས་པ་བཟོ་ནས་ཨ་ནི་བཤད་ཤེས་ཡོད་རེད་བ། ད་དེ་ལྟ་བུ་དེ་ཚིག་རྒྱན་དོན་འགྲེལ་ཙམ། དེ་རིང་ཁ་སང་དུས་ཚོད་བྱས་ན་བ་དཔེ་དཀོན་པོ་རེད་བ། ཕྲ་ཞིང་ཕྲ་བ་བྱས་ན་ད་ལྟ་ཆེ་ཆེ་ཆུང་མཐའ་གཟུགས་ཀྱི་གྲངས་བརྒྱད་གཉིས་བསགས་ནས་གླིང་གི་རི་རབ་ཉི་ཟླ་བྱེ་བ་ཕྲག་བརྒྱ་ཟེར་བ་ད་ནི་འཇིག་རྟེན་གྱི་ང་ཚོ་བློས་འགྲོ་ཁ་བོ་ག་ཚོད་འདུག་ཞིབ་བསྡུ་ཕུལ་ཕར་བཤད་ཤོག་དེ་ལྟ་ཁ་མཎྜལ་ཕུལ་ན། མ་མཐའ་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་ཁམས་གཅིག་མཎྜལ་ནང་འགྲོ་དགོས་རེད་བ། ང་ཚོ་ཁམས་གཅིག་འགྲོ་དགོས་ཡོད་དེ། ད་དེ་ལྟ་བུ་བསམ་བསྡད་དགོས་ན་ད་ལྟ་ཕྲ་ཞིང་ཕྲ་བ་ཅིག་ཆ་ཕབ་ཟིན་གྱི་གནས་དེ་མ་ཤེས་ན་ཨ་ནི་ག་འདྲ་ཞིག་ཤེས་ས་འདུག་ང་ད་ལྟའི་སྐད་ན་འོ་ཚོད་བཟོ་ནས་ཤེས་ཡ་རང་འདུག་འདི་ང་མེད་ཐབས་ཤེས་མེད་རེད་བ། ད་ཤེས་ཡ་སྔ་མ་མི་གཞུང་ཚོགས་བསགས་སྒྲིབ་སྦྱོང་བྱེད་སོང་ཅིག་གང་ཟག་ཁྱད་པར་ཅན་ཡིན་ན་ལོགས་ཀ་རེད་བ། ཁོ་སྔོན་མ་ཚོགས་བསགས་སྒྲིབ་སྦྱོང་བྱེད་སོང་དེ་ཅིག་མང་གི་ཐོག་དེ་གཉིས་ཡོང་གི་ཡོད་དུས། དེ་མི་ཤེས་ང་ཚོ་ལས་དང་པོ་བར་ད་རིམ་གྱིས་ལམ་རིམ་གྱིས་འཇུག་མཁན་གྱི་གང་ཟག་དེ་ཡིན་ན། ད་ཕྲ་ཞིང་ཕྲ་བ་ནི་དེ་ལྟ་བུ་རྩིས་ཞིབ་ལམ་སྒོ་མ་འཇུག་ན་ཤེས་ཐབས་མེད་རེད། བྱས་ཙང་རྩིས་ཞིབ་ལམ་སྒོ་དེ་ལྟ་བུ་འཇུག་ན་ཨ་ནི་བསྐྱེད་རྫོགས་གཉིས་ཐུག་འོང་དུས་ཕྲ་ཞིང་ཕྲ་བ་ཅིག་གནས་དེ་ག་ཐམས་ཅད་ས་ཇི་ལྟར་འདེབས་དགོས་ན་ཁོ་ཤེས་མ་ཤེས་ཀྱི་ཨ་བ་ཇི་བཞིན་ས་འདེབས་ཐུབ་རེད་བ། ཕྲ་ཞིང་ཕྲ་བ་གནས་དེ་ག་མ་ཤེས་ན་ཨ་ནི་བསྐྱེད་རྫོགས་གཉིས་དེ་ཐུག་འོང་དུས་རྫོགས་རིམ་ཟེར་བ་དེ་ཚོ་ཚང་མ་ད་ལྟ་སྣོད་བཅུད་ཀྱི་འཇིག་རྟེན་འདི་སྐྱེས་པ་ཐམས་ཅད་ཁོ་རྒྱུ་སོ་སོ་གཟུང་འཛིན་ཨ་འཐས་བྱས་ནས་མེད་པར་ཡོད་པའི་སྣང་ངོ་གི་མིང་བཏགས་ཡ་ལ་ཡིན་ནས་ཧ་གོ་དགོས་ན་ཐོག་མ་བདུད་ཀྱི་སྟེང་ཐོག་ནས་ཨ་ནི་རི་རབ་ཏུ་དང་པོ་བརྒྱད་ཤ་དང་བཞི་ཤ་དང་བརྒྱད་ཤ་དང་བརྒྱ་ཤ་དང་སྟོང་ཤ་དང་ཅི་ཅི་ཨ་ནི་ཁྲི་འབུམ་གྲངས་མེད་མཐའ་བདུད་ཀྱི་ཡ་བདུད་དེ་ཡང་དེ་ཡ་བཞིན་དུ་ཞིབ་ཕུལ་བའི་མཐའ་ཁོ་སྔོན་མ་དང་པོ་མི་ལུས་གང་འདྲའི་ཚུལ་གྲོལ་ཡོད་ན་དེ་ལྟ་བུའི་ཕར་བསྟན་ཕོ་ནི་རྫོགས་རིམ་གྱི་ཉོན་དེ་ལྟ་བུ་འགྲོ་དགོས་ཀྱི་ཡོད་ཅིང་། ད་དེ་ལྟ་བུ་ཅིག་གནས་དེ་ཆ་དེ་ནི་མ་ཤེས་ན་ཁྱོད་ཚོ་ག་འདྲ་ཤེས་ས་ནི་འོ། དེ་བྱས་ཙང་རྩིས་ཞིབ་རིག་པ་དེ་དེ་ག་ཙམ་མ་རེད་ཟེར། ང་ཚོ་ཆེ་ས་ཐར་པ་དང་ཐམས་ཅད་མཁྱེན་པའི་དོན་གཉེར་གོ་འཕང་དོན་གཉེར་བཟོ་མཁན་གྱི་གང་ཟག་དངོས་གནས་གང་ཟག་དེ་ཡིན་ན། ཕྲ་ཞིང་ཕྲ་བ་ཅིག་གནས་དེ་དག་མ་ཤེས་ན། དེ་དག་གི་གནས་གོ་གི་མེད་དུས་བསྐྱེད་རྫོགས་གཉིས་ཀྱི་གནས་ཐམས་ཅད་དེ་ཨ་ནི་ས་དག་ལྡན་ཟིན་གོ་གི་མེད་དུས་ཨ་ནི་ཡོང་གི་མེད་དུས་ད། ཚོགས་གཉིས་ཀྱི་རྟེན་ལ་ཁྱད་པར་འཕགས་སོང་བ་རེད། དེ་མཎྜལ་ད་ཤེས་བྱ་ན་མཎྜལ་དམིགས་རིམ་ག་ནས་བཟོ་དགོས། ད་ལྟ་གོང་ཞུས་པ་ལྟར་དེ་རེད་བ། དེ་ལྟ་བུ་ཅིག་དམིགས་རིམ་བཟོ་དགོས་ན། འོ་གླིང་གི་དེ་ཉི་ཟླ་ཞལ་ཕྲ་རྒྱ་ཟེར་ནས། ད་སྡོམ་གྱི་སྡོམ་ཚིག་གི་ཚིག་རྒྱན་དོན་རེ་ཟེར་བཤད་ཡོད་ན། ཁོ་དེ་དེ་ག་རེད། ས་གཞི་དག་པ་བཟོ་དགོས་ན་ད་ཤེས་ཀྱི་དེ་ལྟ་བུ་ཞིག་གྲུབ་ཡོད་ལ་ཤེས། གྲུབ་ཡོད་པ་ཤེས་ཏེ། དེ་ཡང་ཁོ་ཕྲ་ཞིང་ཕྲ་བ་ཅིག་ཁོ་བདུད་ཅིག་ཡང་ཆོས་ས་གཞི་དག་ཟེར་ཡང་དེ་ནི་རེད་བ། མི་ཚེ་གཞན་རི་རབ་ཏུ་ད་ལྟ་ཆེ་བོ་དེ་དེ།